བྱ་རྒྱུ་དེ་དེ་མོ་ཟིག་བྱས་དེ་གི་ད་ལས་ཀ་ཅིག་ལས་འོ། ཨེ་ཙི་གི་ནད་པའི་གི་གྲངས་ཚད་དེ་ཧ་ཅང་ཚད་ལས་བརྒལ་བ་ཟིག་རེད་འདུག་ཟེར་བཞིན་གི། མོ་རང་ལ་ཨེ་ཙི་ནད་དེ་ན་དེ་ན་ཚ། ང་ཅག་གི་ཨེ་ཙི་གི་ནད་ད་དེ་མོ་ནད་གི་ཐད་ལ་ཡང་ཁྱེད་ཀྱི་གཟབ་གཟབ་ཟིག་ཡེད་རོགས་གྱིས་ཟེར། དཔེར་ན་ང་འདྲ་ཟིག་མར་སོང་ནས་མང་ཚོགས་ཀྱི་ནང་ལ་དེ་གི་སོང་ནས་རྒན་མོ་ཐམས་ཅད་པོ་སར་བསྡུས་ཁྱེད་རང་ད་ནི་མོ་ནད་གི་སྐོར་བ་དེ་བཤད་འཇོག་དགོས་ན་ང་དོགས་པ་རྩ་བ་ནས་མེད། དེ་གི་གོ་བ་ཁོང་ཅག་གིས་ཉན་མི་ཕོད་ན་ཐང་ནི་མི་འདི་ཆི་རེད་ཟེར་ནས་ན་འདི་ཆི་ཟིག་སྐྱོན་ཡོད་ད་འདི་གི་འདི་གཞན་པ་ཕན་ཐོགས་ཀྱི་བཤད་གི་ཡོད་ནི་རེད་དོ། ཨོ། འདི་འགྲོ་བ་མིའི་རིགས་ཀྱི་ནི་དེ་འདྲའི་དེ་གི་སྐྱེ་གནས་ལུས་ཁམས་ཀྱི་གྲུབ་སྟངས་ཟིག་རེད་དེ། དེ་ལ་གང་ལྟར་རང་ཁོ་རང་རང་ལ་དེ་གི་མཐུན་པའི་བྱ་བ་ཟིག་དགོས་ནི་རེད་དེ། དེ་འགལ་རྐྱེན་ཟིག་བསལ་དགོས་ནི་རེད། དེ་མཐུན་རྐྱེན་ཟིག་ཡོད་དགོས་ནི་རེད། དེ་འགྲོ་བ་མིའི་ལུས་ཁམས་ཀྱི་ཆོས་ཉིད་རེད་དེ། དེའི་འགལ་རྐྱེན་བསལ་ལུགས་མཐུན་རྐྱེན་བྱ་དེ་སྒྲུབ་ལུགས་དེ་ངས་བཤད་གི་ཡོད་ནི་རེད། དེ་ཡོད་ནི་མ་རེད་ད། ཡིན་ནའང་དེ་གི་དེ་ང་ཅག་གི་བོད་པ་ང་ན་ང་སོང་བཤད་ནས་ན་རྒན་མོ་ཞིག་གིས་ཉན་མི་ཕོད་ག་དེ་རིགས་ཡེད་རྒྱུ་རེད། འོ་ཡ། ཁྱེད་ཅག་གི་མར་སོང་བཤད་ནས་ན་ད་ཉན་ཕོད་རྒྱུ་རེད་དེ། བཤད་རྒྱུ་རེད། ཁྱད་པར་དུ་མང་བུད་མེད་ཆ་ག་སོང་ནས་དེ་བསམ་བློ་ཐོངས། ངས་དེ་རིང་བཤད་གི་འོ་ནི་འདི་ཆ་ག་རྗེས་མ་མ་ཡི་མང་བོ་གོ་རྒྱུ་རེད། དེ་ཡིན་ན་གོ་ན་དགའ། ཆི་རེད་ཟེར་ན་ཁྱེད་ཅག་གིས་ཆི་ཟིག་ལས་གི་ཡོད་དེ་བསམ་བློ་ཐོངས། ལོ་ཉུང་མང་བོ་ཟིག་གི་ཅིག་རང་ཅིག་བཤད་གི་བསྡད་ན་སྐད་ཆ་སྐྱིད་པོ་བཤད་ནས་འདུག་འདུག་རེད། ད་བཤད་རྒྱུ་དེ་དེ་མོ་ཟིག་བྱས་དེ་གི་ད་ལས་ཀ་ཅིག་ལས་འོ་དེ་གི་གཙོ་བོ་དེ་ལྟར་དགོས་ནི་རེད། ཁ་བཤད་དེ་བསྡད་ན་བཤད་ཤེས་ནི་མང་ནི་རེད་དག་ཨོ་དག་ཁ་བཤད་དགོས་ན་ང་བཤད་གི་ཡོད་བརྒྱ་འགྱུར་སྟོང་འགྱུར་བཤད་ཤེས་ནི་མང་ནི་རེད་དག་ལས་ཀ་གཅིག་ལས་འོ་དེ་རིང་མང་ཚོགས་ལ་ཕན་ཐོགས་ཀྱི་མི་རིགས་ལ་ཕན་ཐོགས་ཀྱི་ལས་ཀ་དེ་སྟོན་ཤོག་ད་ང་ཅག་གི་དཔེར་ན་མྱི་ང་ཅག་གི་བོད་ལ་བསམ་བློ་བཏང་ནས་ན་དག་མྱི་ཉུང་ཉུང་རེད། རེད་དམ་མྱི་རེ་རེ་གི་ནི་དག་མི་རིགས་ལ་ཕན་ཐོགས་ཀྱི་ལས་ཀ་གཅིག་ལས་བཞག་ནས་ན། དེ་ནས་ད་འགྲིག་ག་དཔེར་ན་དགེ་ཆོས་དཔལ་བཟང་བོ་འདྲ་ན་དག་སྔ་མ་ནས་2006་དང་7་དེ་མོ་གི་ཐ་ཚོད་ནས་ནི་དག་ཨེ་ཙི་འདིའི་ཐོག་དག་ལས་ཀ་ལས་ཡོང་ནི་རེད། ད་དཔེར་ན་དེ་འདྲ་བོ་ཡི་ཁྱེད་རང་མྱི་གཅིག་གི་ཡང་ན་སྐད་ཡིག་གི་ཐོག་ལས་ཀ་ལས། ཡང་ན་དག་ད་རེས་ང་ཅག་གི་མང་ཚོགས་གི་དག་ལུས་ཁམས་བདེ་ཐང་གི་ཐོག་ལ་དག་ལས་ཀ་ལས། དེ་འགྲིག་ཞིག་བཞག་ནས་ན་མྱི་གཅིག་གི་བྱ་བ་ཞིག་ལས་ཡོང་ན་དག་ཆོག་ག་དག་ད་དེ་མོ་ཟིག་ན་མྱི་མང་བོ་ཟིག་གི་དག་ད་འགྲུབ་འོང་ག་རེད། ད་ལས་ནི་མེད་ང་ཅག་ག་ཡིན་ན་མིན་ན་ཕ་མེས་གི་ད་མ་ཉན་རབས་ད་ནི་ཅིག་ཕ་མེས་གི་མ་རེད་རབས་ད་ཕ་མེས་གི་རིག་གནས་གི་ཅིག་མ་ཉན་ལགས་ད་ཡ་ད་དེ་ན་དྲག་གི་ཕ་མེས་གི་མ་ཉན་ན་ཁོང་ཅག་ག་སོང་ཚར་ཟིག་གང་ན་ཡོང་ང་ཅག་གི་ཧ་གོ་ནི་མ། ད་ཁྱོད་བུ་སྐྱེས་ཡོད་ནི་རེད་ནི་དེ་ན་ད་ཁྱོད་ཕ་མེས་ལྟར་དུ་མ་ཡེ་ཡ། ད་ཁྱོད་གསར་བ་ལས་ཞོག་དག་ད་དེ་རིང་དེ་འདྲ་དག་འདི་ན་ཅིག་ཆི་ཟིག་ལས་དགོས་ནི་ཡིན་ན་དག་འདི་ན་དག་རང་རང་གི་ནི་དག་ཆི་ཟིག་འཇོན་ན་ད་ཁྱོད་ལས་ཞོག་ད་ང་ཅག་གི་ལྟད་མོ་ལྟ་ཟེར་ན། ད་ཆོག་ནི་རེད། ད་ཡོང་ནི་མ་རེད། ང་ཅག་གི་ཡིན་ན་མ་སྲོལ་རྒྱུན་གི་རིག་གནས་མི་ཉན་གི། ཆོས་མི་ཉན་གི། གཅིག་རེད་མིག་རེད་ཟེར་ཁྱེད་རང་དེ་མོ་ཏག་ཏག་བཤད་དེ་དག་འདུག་འདུག་གི་མ་གཏོགས་པ་དག་ད་མ་ཁ་དེ་རིགས་བཤད་དེ་བསྡད་བསྡད་ན་དག་དོན་དག་འོང་ནི་མ་རེད། དེ་འདྲ་ཡིན་ན་རྣམ་པ་ཐམས་ཅད་པོ་ནི་དག་ད་ང་ཅག་གི་ལས་ཀ་ཡག་པོ་དེ་དག་ལས་དགོས་གི་འདི་ཧ་ཅང་གལ་ཆེན་པོ་རེད་ཟེར། གྲོགས་པོ་རྣམ་པ། བོད་རིགས་སྤུན་ཟླ་རྣམ་པ། དེ་རིང་གསར་འགྱུར་ཧ་ཅང་གལ་ཆེན་པོ་ཟིག་བཤད་རྒྱུ་ཡོད། སྤྱིར་བཏང་ང་འདི་དང་འབྲེལ་བ་མེད། ང་དྲ་ལམ་ནས་ཐད་གཏོང་བཟོ་མཁན་ཅིག་ཡིན། གཞན་དེ་ང་གི་རྩོམ་ཆེན་འདི་བཞག་བཞག་ན་ང་ཚོ་བོད་ཀྱི་མི་ཁྲི་30་ནས་40 50་གི་མི་མང་པོ་ཅིག་གིས་རིག་འགྲོ་ལེ་རེད། དེ་ནས་མི་མང་པོ་ཅིག་ལ་ཕན་ཐོགས་སོང་ན་དེ་ནས་བསམ་པ་རྣམ་དག་བྱས་ནས་དྲ་ལམ་ནས་སྐད་ཆ་འདི་བཤད་ལེ་ཡིན། ང་ཚོ་རྒྱ་ནག་ནང་ཁུལ་ན་ཨེ་ཙི་གི་ནད་པའི་གི་གྲངས་ཚད་དེ་ཧ་ཅང་ཚད་ལས་བརྒལ་བ་ཟིག་རེད་འདུག་ཟེར་བཞིན། གྲོགས་པོ་རྣམ་པ། གྲངས་ཚད་འདྲ་ཟེར་ན་མི་ཁྲི་132་ལྷག་ཙམ་ཅིག་ལ་ནད་འདི་འགོས་ཡོད་ལེ་རེད་ཟེར་བཞིན། དེ་གི་ནང་ནས་སི་ཁྲོན་ལ་མི་ཁྲི་17་ལྷག་ཙམ་ཅིག་ལ་ནད་འདི་འགོས་ཚར་ལེ་རེད་ཟེར་བཞིན། སི་ཁྲོན་ཆེས་མང་ཤོས་རེད་འདུག་གཟབ་གཟབ་བཟོ་དགོས་ས་རེད། མི་སྟོང་ཕྲག་རེ་རེ་གི་ནང་ལ་ཕལ་ཆེར་ནད་པ་རེ་ཡོད་ལེ་རེད་ཟེར་བཞིན། དེ་ཡིན་ནས་བཟུང་སྟེ་ཚང་མ་ཚད་ཁ་གཟབ་གཟབ་བཟོ་དགོས་ས། ཨེ་ཙི་ནད་ཟེར་གྱི་འདི་འདི་ལ་ཡོད་ས་གི་འདི་ལ་ཡོད་ས་མེད་གི་ཕྱིའི་རྣམ་པ་ལ་བརྟེན་ནས་རྩ་བ་ཉིད་ནས་བལྟ་རྒྱུ་ཡོད་ས་མ་རེད། ནད་པ་འདྲ་ཟིག་གི་རྣམ་པ་འདྲ་ཟིག་ཡོད་ལེ་མ་རེད། གཟབ་གཟབ་བཟོ་དགོས་ས་རེད། ནད་འདི་གི་འགོས་ལམ་གཙོ་བོ་འདྲ་ཅིག་ཡིན་ན་གདོང་མ་གསུམ་ཡོད་བཞིན་གི། གཅིག་ཕོ་མོ་ལུས་འབྲེལ་ལ་བརྟེན་ནས། གཉིས་ན་ཁྲག་གི་སྟེང་ནས་འགོས་ཤོར་ས་རེད། གསུམ་ན་དེ་ནས་མ་ལ་བརྟེན་ནས་ཡོང་པའི་འོ་མ་དེ་ལ་བརྟེན་ནས་བྱིས་པ་ལ་འགོས་ཤོར་ས་རེད། དེའི་རྒྱུ་མཚན་གྱིས་ཚང་མ་གཟབ་གཟབ་བཟོ་དགོས་ས་རེད། ཁྲག་ནག་ཆེ་སེང་དེ་ཚོ་ལ་ཡང་གཟབ་གཟབ་ཧ་ཅང་གལ་ཆེན་པོ་བཟོ་དགོས་ས་རེད་མ་གཏོགས་པའི་ང་ཚོ་བོད་མི་རིགས་ཟེར་གྱི་སྤྱིར་ན་མི་རིགས་ཆུང་ཆུང་རེད། དེ་གི་ནང་ནས་གྲངས་ཀ་ཉུང་ཉུང་རེད། ནད་འདི་འདྲ་ཞིག་ན་སོང་དུས་ཚར་སོང་ས་རེད། གྲོགས་པོ་རྣམ་པ་ཚང་མ་གི་གཟབ་གཟབ་བཟོ་དགོས་ས་རེད། ང་ཚོ་གི་བླ་མ་ཚང་གི་རྒྱུ་ཚ་གཉིས་ཀྱི་འབྲེལ་བ་བཙུགས་ནས་ལས་ཀ་ལོ་མང་པོ་ལ་ལས་བསྡད་པ་འདི་ལ་རྩ་བ་ཉིད་ནས་རིན་ཐང་མེད་པ་ཟིག་ཡིན་ལེ་མ་རེད། འདི་ཕྱག་ལས་གལ་ཆེན་པོ་གནང་འདུག་པ་འདི་ལ་དོན་སྙིང་ཡོད་པ་ཟིག་ཡིན་ལེ་རེད། ཚང་མ་གི་གཟབ་གཟབ་བཟོ་དགོས་ས་རེད་མ་གཏོགས་ཚར་འགྲོ་ས་རེད། གྲོགས་པོ་རྣམ་པ། འདི་སྐད་ཆ་འདི་ཡིན་ན་ང་རང་ཉིད་ལ་གཏོང་སྐར་མ་གཅིག་གི་ཁེ་ཕན་ཡོད་ལེ་མ་རེད། བསམ་པ་རྣམ་དག་སྒོ་ནས་ད་ང་རང་ཉིད་ཀྱི་འཕྲིན་སྟེགས་ཆེན་པོ་འདི་བེད་སྤྱོད་བཏང་སྟེ་མི་མང་པོ་ཅིག་ལ་ཧ་གོ། མི་མང་པོ་ཅིག་ལ་ཕན་ཐོགས་སོང་ན། ད་ནི་རང་གི་དགེ་བ་ཡིན་བསམ་གི་ཡོད། ཚང་མ་གི་བརྒྱུད་སྐུར་རེ་བྱས། འདི་ནས་སྙིང་དཀར་པོ་བཟོ་ལེ། དེ་ལ་སྙིང་དམར་པོ་བཟོ་ནས་བཞག་རོགས་གྱིས་གྲོགས་པོ་རྣམ་པ། ད་ནི་དེ་ནི་མྱི་མང་པོ་ཟིག་གིས་རིག་འགྲོ་ལ། སྣེ་མ་མནན་མཁན་ག་ཚད་མང་ན་མི་མང་པོ་དེ་ཙམ་གིས་རིག་འགྲོ་ལེ་རེད། དེ་ནི་ཚང་མ་གིས་རྒྱབ་སྐྱོར་རེ་གནང་བཞག་རོགས་གྱིས། ཚང་མ་གིས་གཟབ་གཟབ་བཟོ་དགོས་ས་རེད། སློབ་ཆེན་གི་སློབ་མ་ཡིན་ན་རེད། དེ་ནི་ང་ཚོ་དགོང་མོ་ཆང་ཁང་ནང་ལས་ཀ་འགྲོ་འདུག་མཁན། ཆང་ཁང་ནང་ལ་འཆམ་རྒྱུ་ལ་དགའ་པོ་ཡོད་མཁན། ད་དེ་ཚོ་ཚང་མ་གིས་གཟབ་གཟབ་བཟོ་དགོས་ས་རེད། འགན་ལག་དང་མ་གསུམ་གི་ནང་དུ་ཆེས་གལ་ཆེ་བ་དེ་ཕོ་མོ་ལུས་འབྲེལ་ལ་བརྟེན་ནས་འགོས་ཤེས་ཡོད་ས་རེད། ཁ་སང་ཁོ་བུ་མོ་གཅིག་གིས་མི་300་ཡར་མར་ཅིག་ལ་ནད་དེ་འགོས་ཡོད་ནི་རེད་ཟེར་མཁན་གི། དེ་གི་ད་300་གི་ད་མི་ག་ཚད་ལ་འགོས་ཡོད་ཀྱི་རེད། གྲོགས་པོ་རྣམ་པ་ཚང་མ་གིས་གཟབ་གཟབ་བཟོ་དགོས་ས། ཧ་ཅང་འགོས་སླ་མོ་ཡིན་མཁན་གི་འདི། ཡང་རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ཁྱེད་རྣམ་པར་དེ་ར་ཞུ་རྒྱུ་དེ་ག་རེ་གདའ་ཟེར་ན། ད་ངའི་ཚོ་ཧ་ལས་པ་གི་ཉེན་ཁ་ཆེན་པོ་ཅིག་རེད་ད། དེ་ནས་བུད་མེད་ལོ་19་ལ་སོན་པ་ཞིག་གིས་དེ་མོ་རང་ལ་ཨེ་ཙི་ནད་དེ་ན། དེ་ན་ཚར་བའི་རྗེས་སུ་མོ་རང་ཧ་གོ་བཞིན་དུ་ཉི་མ་90་གི་ནང་དུ་ན་མི་མགོ་320་རྩ་ཡར་སོང་ཅིག་ལ་དེ་ནས་ལུས་འབྲེལ་བཟོས་ཏེ་ནད་དེ་བསྐུར་ཡོད་རེད་ཟེར་གི་འདུག་དེ་དུ་གཅིག་དེ་ནི་ཁྱེད་རྣམ་པ་གི་གཟབ་གཟབ་བཟོ་དགོས་ས་དང་མེད་ཀྱང་དངོས་གནས་དྲང་གནས་ངའི་ཚོ་བོད་ཀྱི་ས་ཁུལ་ན་ཧ་ལས་པ་གི་ད་ཁྱབ་རྒྱ་ཆེན་པོ་འགྲོ་ཚར་ད། ཨ་ཚེ་རིང་རྒྱ་མཚོ། འོ་ཡ། ས་ཆ་ངའི་ཚོ་གི་རྒྱ་ཆེ་ས་ཐམས་ཅད་འདྲ་ཡིན་ན། འོ་དེ་རུ་རེད་དེ། ད་དེ་ནི་ངས་ད་རེས་ད་རེ་བ་ཅིག་ཞུ་ས་གི་མི་སྣ་ཁག་ཅིག་ཡོད། དེ་ནི་རེ་བ་ཅིག་ཞུ་འོང་གི་ཡོད། ཁྱེད་རྣམ་པ་གི་མ་འོངས་པ་ལ་བཀའ་སློབ་ལམ་སྟོན་དང་དེའི་ཐད་ལ་ཧྲིལ་གྱིས་སྤོ་རོགས་གྱིས། ཤུགས་ཀྱིས་རྒྱག་རོགས་གྱིས། ཁྱེད་རྣམ་པ་གི་ཅིག་ཤུགས་ཀྱིས་རྒྱག་ཧྲིལ་གྱིས་སྤོ་སོང་ན་དེ་ནི་ངའི་བོད་པ་ཚང་ལ་ཕན་གྱི་ཐོགས་ས་དང་། བོད་མི་རིགས་ཀྱི་དེ་ནི་ཚེ་སྲོག་དེ་ལ་ཕན་གྱི་ཐོགས་ས་དང་། འོ་ཡ། བོད་མི་རིགས་ཀྱི་མདུན་ལམ་དེ་ལ་ཕན་གྱི་ཐོགས་ས་དང་། དེ་ཡིན་དུས་ཁྱེད་རྣམ་པ་ལ་ངས་རེ་བ་ཅིག་ཞུ་འོང་གོ། རེ་བ་ཞུ་ས་དེ་སུ་ཡིན་ཟེར་ན། ཚེ་འདི་སྲིད་ཀྱི་དེ་ནི་སྐྱབས་བཅོལ་ས་གི་བླ་མ་དང་མཁན་པོ་རྣམ་པ། ཁྱེད་རྣམ་པ་གི་གསུང་བཤད་མང་ཙམ་དང་དེའི་ཐད་ལ་ལས་འགུལ་མང་ཙམ་སྤེལ་རོགས་གྱིས། གཉིས་ནས་འོ་ཡ་ངའི་ཚོ་གི་ད་ཤེས་རིག་ཡོན་ཏན་ལྡན་པ་གི་དགེ་རྒན་རྣམ་པ། ད་ཁྱེད་རྣམ་པ་གི་དངོས་གནས་དྲང་གནས་ཁྱེད་རྣམ་པ་གི་ཞབས་ལ་སློབ་མ་ཁྲི་ཕྲག་ནས་ཁྲི་ཕྲག་སྟོང་ཕྲག་ནས་སྟོང་ཕྲག་ཁྱེད་རྣམ་པ་གི་ཞབས་ལ་ཡོད་རེད། དེ་ཚོ་ལ་ཁྱེད་རྣམ་པ་གི་ལམ་སྟོན་དང་བཀའ་སློབ། ད་ངའི་ཚོ་གི་ཨེ་ཙི་ནད་དུག་གི་སྟེང་དེ་ན་ཤེས་རིག་ཡོན་ཏན་གྱི་བཟོ་རྒྱུ་དེ་སྤྱིར་བཏང་གི་རྩ་ཆེན་པོ་རེད་དེ། ད་དངོས་གནས་དྲང་གནས་ཀྱི་ད་ཚེ་སྲོག་ལ་ཐུག་ཚར་རེད། དེ་ནི་ངའི་ཚོ་གི་དེའི་རྩ་ཆེ་མེད་རྒྱུ་དེ་རེད་འདུག་ལེ་རེད། དེ་ཡིན་དུས་ཁྱེད་རྣམ་པ་གི་དུས་ཚོད་བལྟས་ནས་བཀག་འགོག་ག་འདྲ་བཟོ་དགོས་མེད་གོ། འོ་ཡ། དུས་ཚོད་མ་ཡོང་གོང་ནས་དེ་ནི་ངའི་ཚོ་ཁྱོད་མ་ཡོང་གོང་ནས་གཡོ་ར་རྐྱེན་མ་འཇོག་གོང་ནས་ཁྱེད་བཟོ་དགོས་རོགས། དེ་ནི་ངའི་ཚོ་རིམ་གྲོ་ག་འདྲ་བཟོ་དགོས་མེད་སྐོར་ལ་ཁྱེད་རྣམ་པ་གི་བཀའ་སློབ་ལམ་སྟོན་གནང་རོགས་གྱིས། འོ་ཡ། དེ་མ་ཚད་པ་གི་བྱམས་དང་སྙིང་རྗེ་ལྡན་པ་གི་དེ་ནི་ངའི་ཚོ་ལྷ་རྗེ་དང་ཨེམ་ཆི་རྣམ་པ། ད་ཁྱེད་རྣམ་པ་གི་ཞབས་ལ་དེ་ནི་ནད་པ་ཁྲི་ཕྲག་སྟོང་ཕྲག་མང་པོ་ཅིག་ཁྱེད་རྣམ་པ་ལ་བརྟེན་ནས་བསྡད་ཡོད་རེད། ཁྱེད་རྣམ་པ་གི་དེའི་ཐད་ལ་བཀའ་སློབ་ལམ་སྟོན་དང་འོ་དེ་འདྲ་གི་སྟེང་ནས་མ་ཅིག་གསུང་བཤད་རབ་དང་རིམ་པ་འོ་དེ་འདྲ་ཅིག་གནང་རོགས་བྱེད་ཞུ་རྒྱུ་ཡིན། དེ་མ་ཚད་པ་གི་དེ་ནི་གཞས་པ་དང་གཞས་མ་རྣམ་པ། དེ་ཁྱེད་རྣམ་པ་ལ་མི་ཁྲི་ཕྲག་སྟོང་ཕྲག་གི་རྟགས་འདོན་པ། ཁྱེད་རྣམ་པ་གཞས་དང་གླུ་དབྱངས་ལ་དགའ་བ་དང་བ་ཡོད་འདོན་པ་རྐྱང་རྐྱང་ཡོད་རེད། དེ་ཚོ་ལ་ཁྱེད་རྣམ་པ་གི་བཀའ་སློབ་དང་ལམ་སྟོན་མ་འོ་ཡི་གཏམ་བཤད་ཀྱི་སྟེང་ནས་ཡིན་ན་རེད། ཁྱེད་རྣམ་པ་གི་འོ་ཡི་དེ་ཁྱེད་ཚོ་གི་སོ་སོ་གི་ཅིག་དུས་ཚོད་ཀྱི་སྟེང་ལ་རིག་གནས་ཡོད་རྒྱུ་དེ་ཁྱབ་བསྒྲགས་ཀྱི་བཟོ་རོགས་བྱེད་བཟོ་ན་རེ་བ་ཞུ་གི་ཡིན། དེ་མ་ཚད་པ་གི་ད་ངེད་ཚོ་གི་དྲ་རྒྱ་གི་སྟེང་ལ་དྲ་དཔོན་རྣམ་པ་དང་འོ་ཡ་ཚོང་པ་རྣམ་པ། ད་ཁྱེད་རྣམ་པ་གི་ད་རེས་སྤོ་ཚེ་བོད་པ་ཚང་གི་ཚེ་སྲོག་གི་ཆེད་དུ། འོ་ཡ་བོད་པ་ཚང་གི་འོ་ཡ་མ་འོངས་པའི་མདུན་ལམ་གི་ཆེད་དུ། ཀྱེ་ཐོབ་ན་ན་ངེད་ཚོ་ཀྱེ་ཚེ་སྲོག་གི་ཀྱེ་འཛམ་བུ་གླིང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ངེད་ཚོ་གི་རོགས་པ་ཐོབ་དགོས་རེད་དེ། དེ་མ་རོགས་ན་ངེད་ཚོ་བོད་པ་ཚང་ལ་ཁྱེད་རྣམ་པ་གི་ཤ་ཚ་སྙིང་རྗེ་གི་ངང་ནས་ད་དངོས་གནས་དྲང་གནས་ད་རེས་སྤོ་ཚེ་ལ་ཤུགས་ཀྱིས་རྒྱབ་ཧྲིལ་གྱིས་སྤོ་རོགས་བྱེད་བཟོ་རྒྱུ་དེ་འདྲ་ཡིན། དེ་ནི་ངེད་ཚོ་གི་ནད་ཚོ་འགོས་བར་ག་འདྲ་བྱས་ནས་འགོས་ཤོར་ཡོད་མེད་ཀྱི་སྐོར་ལ་ཕ་དེ་འགོས་ཚར་སོང་ན་ག་འདྲ་བྱས་བཀག་འགོག་བཟོ་དགོས་མེད་སྐོར་ལ་འོ་ཁྱེད་རྣམ་པ་གི་100%་གི་ལམ་སྟོན་གནང་རོགས་བྱེད་བཟོ་ནས་ངས་སྙིང་ཁོང་རུས་པའི་གཏིང་ནས་ཁྱེད་རྣམ་པ་ལ་འོ་ཡ་ལག་པ་ཐལ་མོ་སྦྱར་ནས་ཁྱེད་རྣམ་པ་ལ་རེ་བ་ཞུ་གི་ཡོད་བཟོ་རྒྱུ་དེ་འདྲ་ཅིག་ཡིན། ཚེ་རིང་རྒྱུ་རྣམ་པ་བཀའ་དྲིན་སྙིང་ཐག་པ་ནས་ཆེ།